དགེ་རྒན་ཆེན་མོ་གཞོན་པ་རྨོག་རུ་དོན་གྲུབ་ཚེ་རིང་ནི་ཕྱི་ལོ་1968ལོར་མཚོ་སྔོན་ཁྲི་ཤོར་རྒྱ་མའི་ལྷོ་འགྲམ་གྱི་རྨོག་རུ་སྡེ་བ་ལ་སྐུ་འཁྲུངས། ཕྱི་ལོ་1990ལོར་ནུབ་བྱང་མི་རིགས་སློབ་ཆེན་ལས་མཐར་ཕྱིན་པ་ནས་ད་ལྟའི་བར་དུ་མཚོ་སྔོན་དགེ་འོས་སློབ་གྲྭ་ཆེན་མོའི་མི་རིགས་དགེ་འོས་སློབ་གླིང་དུ་དགེ་རྒན་གྱི་ཕྱག་ལས་གནང་། ཕྱི་ལོ་1994ལོར་དབུས་ལྷ་ལྡན་དུ་ཕེབས་ནས་བྲིས་མཁན་ཅོག་གྲྭ་ངག་དབང་བསྟན་འཛིན་ཆོས་ཀྱི་སེང་གེ་མཆོག་གི་ཞབས་ལ་གཏུགས་ཏེ་དཔེ་བྲིས་སོགས་ཡིག་གཟུགས་ཀྱི་གཞུང་ལུགས་སྣ་ཚོགས་ལ་སློབ་གཉེར་བྱས། སྔ་གཞུག་ཏུ་རྒྱལ་ནང་གི་དུས་དེབ་དང་ཚགས་པར་སྣ་ཚོགས་ཀྱི་དུས་དུ་བོད་རྒྱ་ཡིག་རིགས་གཉིས་ཀྱི་ལམ་ནས་བརྩམས་ཆོས་200ལྷག་དང་ཞིབ་འཇུག་ཆེད་རྩོམ་20ལྷག་སྤེལ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་གྱིས་ཟི་ལིང་ས་ཁུལ་བོད་ཀྱི་རིག་གནས་སྒྱུ་རྩལ་དུས་ཆེན་སྐབས་35པའི་དུས་དང་བསྟུན་ནས་མཚོ་སྔོན་ཞིང་ཆེན་བོད་ཀྱི་ཡིག་གཟུགས་མཐུན་ཚོགས་ཀྱི་ཚོགས་གཙོ་རྨོག་རུ་དོན་གྲུབ་ཚེ་རིང་དང་མཉམ་དུ་ཡིག་གཟུགས་སྒྱུ་རྩལ་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་ལྷོ་རི་ས་ཆ་ལ་ཡོད་པའི་གངས་ལྗོངས་དམངས་སྲོལ་དངོས་མང་བཤམས་སྟོན་གླིང་གི་མདུན་ན་ཡོད། དེ་ཡང་ཟི་ལིང་ས་ཁུལ་གྱི་བོད་ཀྱི་རིག་གནས་ཀྱི་སྒྱུ་རྩལ་དུས་ཆེན་སྐབས་35པའི་དུས་སྐབས་འདི་དང་བསྟུན་ནས་ང་ཚོས་མཚོ་སྔོན་དགོན་སྡེ་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་དང་མཚོ་སྔོན་ཞིང་ཆེན་བོད་ཡིག་གི་ཡིག་གཟུགས་རྒྱུན་འཛིན་དར་སྤེལ་ཞིབ་འཇུག་མཐུན་ཚོགས་ཀྱི་ཚོགས་གཙོ་རྒན་རྨོག་རུ་དོན་གྲུབ་ཚེ་རིང་དང་མཉམ་དུ་ཡིག་གཟུགས་ཀྱི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྐྱིད་པོ་འདུག་ཨ། དེ་རིང་གནམ་གཤིས་ཡག་གི་ས་སྐྱིད་དེ་རེད་གི། ལགས་སོ་ལགས་སོ། ད་ནི་འདི་རེད། གནམ་གཤིས་ཡག་པོ་རེད། རེད་གི། ད་ལོ་ང་ཚོ་རིག་གནས་ཀྱི་དུས་ཆེན་གྱི་ནང་ནས་ལ་ད་ལྟ་ས་མང་པོ་འདུག་ལགས་སོ། ལྷ་མོ་ལ་ལྟ་ས་འདུག་མདའ་རྩེད་ལ་ལྟ་ས་འདུག་ལགས་སོ། དེ་ནས་མི་མང་ལ་ལྟ་ས་འདུག་རེད། ལགས་སོ། གླུ་ཉན་རྒྱུ་འདུག་བྲོ་ལྟ་རྒྱུ་འདུག་དེ་ད་ང་རང་འདྲ་ཡིན་ན་དེ་ནང་ནས་ད་དམིགས་བསལ་གྱི་གཅིག་དེ་ད་ལོ་ཡིག་གཟུགས་ཡག་པོ་བཤམས་སྟོན་བཟོ་འདུག་ཨ། ལགས་སོ་ལགས་སོ། དེ་ནས་རྒན་ལགས་ད་ལོ་ཁྱོད་རང་གི་མཐུན་ཚོགས་ཀྱི་ཡིག་གཟུགས་བྲིས་པ་ག་འདྲས་ཅིག་བཤམས་སྟོན་བཟོ་ཡོད། ཁོ་ཚོ་ལ་ཁྱད་ཆོས་འདྲ་ག་འདྲས་ཡོད་ན། ཨོ་ལགས་སོ། ད་ད་རེས་ང་ཚོ་ད་སྤྱིར་གི་ང་ཚོ་ཚོགས་པ་ད་བཙུགས་ནས་ལོ་ལྔ་འདྲ། ལགས་སོ་གི། ད་ལྟ་ཚོགས་མི་ཡིན་ན་200ལྷག་ཙམ་དེ་མོ་ཟིག་ཡོད། ཚོགས་མི་200ཁ་ལ། ཨོ་ཡ་གི། དེ་ནས་ད་འུ་ཆོ་དེའི་ཚོགས་མི་ནང་ལ་ཡང་ཐུན་མོང་གི་ཚོགས་མི་དང་མི་སྒེར་གྱི་ཚོགས་མི། ཐུན་མོང་གི་ཚོགས་མི། མི་སྒེར་གྱི་ཚོགས་མི། དེ་མོ་རིགས་གཉིས་ཡོད་ནི་རེད། ད་ཐུན་མོང་གི་ཚོགས་པ་ཡིན་ན་ད་ལས་ཁུངས་རེད་པ། ལགས་སོ་གི། ད་སྤྱི་གཉེར་ཁང་འདྲ་པོ། ཨོ་ལེ། ད་དེ་མོ་གི་སྐོར་སློབ་གསོ་སྡེ་ཁག་ཟེར་རྒྱུ་འདྲ་འདྲ། ད་འུ་ཆོ་ཚོང་ལས་གཉེར་མཁན་ཟེར་རྒྱུ་འདྲ་འདྲ། ལགས་སོ། ད་དེ་མོ་གི་ཐུན་མོང་གི་ཚོགས་པ་10ལྷག་ཙམ་ཟིག་ཡོད་ནི། ལགས་སོ་གི། དེ་ནས་ད་མི་སྒེར་ཡིན་ན་ད་སྤྱིར་བཏང་གི་མྱི་རང་རང་མི་སྒེར་གྱི་ཚོགས་པ་ཚོགས་མི་རེད། རེད་རེད། དེ་200ལྷག་ཙམ་དེ་མོ་ཟིག་ཡོད་ནི་རེད། ཨོ་ཡ་གི། དེས་ན་ད་ང་ཚོ་སྔོན་མ་ར་འགྲེམས་སྟོན་ཆུང་བ་ཆུང་ངུ་ཙག་གི་ཙིག་གི་བཟོ་མྱོང་ནི་རེད། གི། ཡིག་གཟུགས་བགྲོ་གླེང་གི་སྐོར་ཟེར་རྒྱུ་འདྲ་འདྲ། ཞིབ་འཇུག་གི་སྐོར་ཟེར་རྒྱུ་འདྲ། དེ་འདྲ་ཙིག་གེ་ཙིག་གེ་བཟོ་མྱོང་ནི་རེད། ལགས་སོ་གི། རེད་ད། ད་ད་རེས་ཡིན་ན་ད་ཙིག་གེ་ཙིག་རྒྱ་ཆེན་པོ་འདྲ་ཟིག་བཟོས་ཡོད་ནི་རེད། ལགས་སོ་གི། ང་ཆོ་སྐབས་འདི་གི་གན་གི་ཆི་ཟེར་གོ་ནི་རེད། འུ་ཆོ་འགྲེམས་སྟོན་ལ་ཞུགས་མཁན་གི་མྱི་ཡིན་ན་མཚོ་སྔོན་ཞིང་ཆེན་གི་ཁུལ་སོ་སོ་ནས། ལགས་སོ། ད་དཔེ་འཇོག་རྒྱུ་ན་ཡུལ་ཤུལ་ཁུལ། མགོ་ལོག་ཁུལ། མཚོ་ལྷོ་ཁུལ། རྨ་ལྷོ་ཁུལ། དེ་ནས་ད་གི་མཚོ་ནུབ་ཁུལ། དེ་གི་ཟི་ལིང་གྲོང་ཁྱེར་དང་མཚོ་ཤར་གི་ས་ཁུལ་སོ་སོ་ནས་ཕེབས་ནོ་གི་བྲིས་པ་38འདྲ་ཟེར་བ། ལགས་སོ། 37 38དེ་འདྲ་ཅིག་རེད། རེད་རེད་རེད། ལགས་སོ། དེ་འདྲ་ཟེར། ད་ཁོང་ཚོ་ཡིག་གཟུགས་རང་རང་གི་ཡིག་གཟུགས་བརྩམས་ཆོས་ར་དེ་ཁྱེར་ཡོང་། ཡིག་གཟུགས་གི་ཉེར་སྤྱད་གི་སྐོར་ཁྱེར་ཡོང་། ལགས་སོ། ཡིག་གཟུགས་བརྩམས་ཆོས་ཡིན་ན་ད་ཁྱེར་ཡོང་ནོ་160དེ་མོ་ཟིག་ཡོད་གི། ཨོ་རེད། ཧ་ཅང་མང་པོ་རེད། ད་ས་གནས་གི་དབང་གི་160ཐམ་པ་བོ་ཁ་ཚང་འགྲེམས་སྟོན་བྱེད་ཐུབ་མ་སོང་། རེད་རེད་རེད། བྱེད་ཐུབ་མ་སོང་། འགྲེམས་སྟོན་བྱས་ནོ་ཕལ་ཆེར་ད་100ལྷག་ཙམ་ཟིག་ཡོད་ཀྱི་རེད། 100ལྷག་ཙམ་དེ་འདྲ་ཟིག་ཡོད་ཀྱི་རེད། འདི་གི་ཡིག་གཟུགས་བཤམས་སྟོན་ནང་ལྟ་འོང་དུས་ད་རེས་བཤམས་སྟོན་བཟོ་རྒྱུ་ནང་ལ་དམིགས་བསལ་གྱི་ཡིག་གཟུགས་ཀྱི་ཆི་ཟེར་གི་རིགས་ཟེར་གི་ན་ཁྱད་ཆོས་ན་ག་འདྲ་འདུག་གི། ལགས་སོ། དེ་གི་ད་ས་ཁུལ་སོ་སོ་ཡིན་དང་ན། ལགས་སོ་གི། ཡིག་གཟུགས་ར་ཡང་ཅིག་ཁྱད་ཆོས་ཙིག་གེ་ཟིག་མ་འདྲ་བ་ཡོད་ནི་རེད། ལགས་སོ་གི། དེ་རྒྱུ་མཚན་ཆི་ཟིག་ཟེར་ན་ཡིག་གཟུགས་འདི་རང་གི་ཡུལ་ལུང་གི་རིག་གནས་དེ་ཡང་སྤྱིར་གི་བོད་གི་ཡིག་གཟུགས་རེད་ད། ཡིན་ན་ཡང་ཡུལ་ལུང་སོ་སོ་གི་ཁུར་གི་ཆི་ཟེར་གོ་ནི་རེད། རིག་གནས་གི་ཁོར་ཡུག་དེ་དང་འབྲེལ་བ་ངེས་ཅན་ཟིག་ཡོད་ནི། ལགས་སོ་གི། ལྷག་པར་དུ་ལོ་རྒྱུས་ཀྱི་སྟེང་ནས་བཤད་ན་ད་དེ་འདྲ་ཅིག་རེད། ལགས་སོ་གི། དེ་རྒྱུ་མཚན་གི་ངས་གོང་ལ་བཤད་པ་བཞིན་ས་ཁུལ་སོ་སོ་རྫོང་སོ་སོ་ནས་འདི་གི་ཕེབས་ནས་ཡོང་ན། ད་དེ་ཁྱད་ཆོས་ཅུང་ཙམ་ཟིག་ཡོད་གི། ད་འདི་ངི་ཆོས་བྲིས་པ་འདི་མ་སྐོར་རི་གདན་འདྲེན་ཞུ་དགོས་རིགས་སྒང་ལ་ངི་ཆོས་དེ་ཅུང་ཙམ་ཟིག་བསམ་བློ་བཏང་ཡོད། ལགས་སོ་གི། དེས་ན་ད་ངས་དཔེ་འཇོག་རྒྱུ་ན་ད་རེས་གི་ད་ཁ་རྩང་རྒན་ལགས་ར་འདི་སྐོར་ར་ཟིག་བརྒྱབ་ཡོད་ཀྱི་རེད། རེད་རེད་རེད། དེས་ན་འདི་ནས་ད་དཔེ་བཞག་ན་ས་གནས་གི་ཡིག་གཟུགས་ མཚོ་སྔོན་གི་ད་སྔོན་མ་ནས་དར་རྒྱས་འདི་ཆི་ཟེར་གོ་ནི་རེད། ཡིག་གཟུགས་ཀྱི་ཕྱོགས་ནས་ཙི་ག་ཟིག་ཅིག་མང་ང་ཡོད་ནོ། དཔེ་བཞག་ན་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་བྲིས་རྒྱུན་གྱི་སྐོར་ཟེར་རྒྱུ་འདྲ་འདྲ། དེ་ནས་ཡིན་གྱི་ན་ད་སྔོན་མ་གི་བྲིས་པ་ཨ་ཁུ་གྲགས་པ་བཟང་གི་བྲིས་རྒྱུན་ཟེར་རྒྱུ་འདྲ་འདྲ། འདི་མོ་གི་སྐོར་ཙི་ག་ཟིག་མང་ནི་རེད། ལགས་སོ། དེ་འཕྲོ་གི་ཆོ་མང་ཁྲོད་ནས་ད་དཔེ་ཚིག་ཟེར་ནི་རེད། དཔེ་ཚིག། དཔེ་ཚིག་ར་ཟེར་ནི་རེད། ད་ས་གནས་རང་གི་ཡིག་ཆ་ར་ཟེར་ནི་རེད། ཨོ་དེ་མོ་གི་སྐོར་དུ་ད་ཡུལ་ལུང་སོ་སོ་ན་ཙི་ག་ཟིག་ཡོད་ནི་རེད། ལགས་སོ། ད་དེ་སྐོར་དུ་ཅུང་ཙམ་ཟིག་མང་ནི་རེད། དེ་ཧན་ཆིག་གི་ལོ་འདི་ཆོ་ནང་ད་ཆོ་ད་ཡིག་གཟུགས་གི་ངོ་མ་བཤད་ན་ཁིར་གི་ཆི་ཟེར་གོ་ནི་རེད། འགོ་ཁུངས་དུ་ད་དབུས་གཙང་ང་ཕལ་ཆེར་གཏུག་དགོས་ནི་རེད་ར། རེད་རེད་རེད། དབུས་གཙང་ང་གཏུག་ན་དབུས་གཙང་ང་སློབ་གཉེར་བྱེད་གི་སོང་ནོ། དེ་ནས་ཕྱིར་སྐོར་ཡང་སློབ་ཁྲིད་ཡེ་གོ་ནོ། དེ་མོ་གི་རྒྱུ་མཚན་གི་འདི་རྒྱུན་འཛིན་འདྲ། ད་གི་དབུས་གཙང་གི་ཡིག་གཟུགས་འདི་རྒྱུན་དུ་མ་སྐོར་རེ་བླངས་ནས་ཡོང་ནོ་ར་ཡང་མྱི་གྲངས་ར་ཅུང་ཙམ་ཟིག་མང་གི། ལགས་སོ། དེ་ཡིན་དང་ན་ད་གཙང་ཕྱོགས་གཙང་གི་ཕྱོགས་གི་ཡིག་གཟུགས། ད་དཔེ་མཚོན་རྒྱུ་ན་གཙང་བཀྲ་ཤིས་ལྷུན་པོ་གི་ད་གི་བྲིས་རྒྱུན་གི་སྐོར་གི་ཡིག་གཟུགས་དེ་མོ་ར་ཡོད་ནི་རེད། ལགས་སོ། དེ་ནས་ད་དཔེ་བཞག་ན་བཟོ་གཙང་དང་དབུས་གི་ས་མཚམས་ན་གནས་ནོ་གི་སྙེ་མོ་ས་ཁུལ་གི། ལགས་སོ། ཡ། དེ་ནས་ད་རེས་ཡོང་ནོ་གི་སྙེ་བྲིས་ཟེར་རྒྱུ་ཡོད་ག། ཨོ་ད་དེ་མོ་གི་སྐོར་དེ་ཆེད་དུ་སྦྱོང་བ་ཡིན་ནི། དེ་ནས་ཅིག་འབྲས་བུ་འོས་འཚམ་གང་འཚམ་རེ་བླངས་ནས་ཕྱིར་སྐོར་ཡོང་ནས་བྲིས་ནོ་གི་དེ་མོ་ར་ཡོད་གི། ཁ་རྩང་། ལགས་སོ། དཔེ་འཇོག་རྒྱུ་ན་ཙི་གེ་ཟིག་རང་ང་ཤམ་ཡོད་ག། རེད་རེད་རེད། སྙེ་བྲིས་ལྟ་བུ། མཚོ་སྔོན་རྒྱ་མཚོ་མགུལ་ལ་ཆགས། ཨོ་ལགས་སོ། ལགས་སོ་གི། དེ་མོ་ལྟ་བུ་དང་། དེ་ནས་ཡིན་གྱི་ན་ད་ང་རང་གི་ན་ད་སྔོན་མ་1994གི་ལོ་ལ་ལྷ་ས་སོང་ནས་ལོ་གཅིག་གི་རིང་ལ་ད་ཡིག་གཟུགས་སྦྱངས་ནས་དེ་ཡིན་ནི་རེད། ད་ངའི་སྦྱང་བྱ་གཙོ་བོ་དེ་གཞུང་བྲིས་རེད་ད། གཞུང་བྲིས་རེད། གཞུང་བྲིས་རེད། ལགས་སོ་གི། དེ་ན་རྒན་ཅོག་གྲྭ་རིན་པོ་ཆེ་ཚང་ཁོང་ཚང་བསྟེན་ནས་ད་ངས་ཡིག་གཟུགས་ཟིག་སྦྱངས། དེ་ནས་ཕྱིར་ར་ཡོང་དེ་སློབ་ཁྲིད་ཡིན་ནི་རེད། དེ་ན་ད་དེའི་སྐོར་གཞུང་བྲིས་གི་སྐོར་གི་དེ་སློབ་མ་ར་ཅུང་ཙམ་ཟིག་ཡོད་ནི་རེད། དེ་ཧན་ཆིག་གི་ད་དེ་རྗེས་མ་རྗེས་མ་རང་རང་སྒེར་གི་འབྲེལ་བ་བྱས་ནས་ཡར་དབུས་གཙང་གི་ས་ཆ་སོང་ནས་སློབ་གཉེར་གྱིས་དེ་གི་སྦྱངས་ཡོང་ནི་ར་ཡོད་ནི་རེད། རེད་རེད། དེ་ནས་ཡིན་གྱི་ན་ད་འུ་ཆོ་ཁམས་ཕྱོགས་གི་བྲིས། ཁམས་ཕྱོགས་གི་བྲིས་ད་བཀའ་བརྒྱུད་ཀརྨ་སྒར་བྲིས་ཟེར་རྒྱུ་སྐོར་ཟེར་རྒྱུ་འདྲ་འདྲ། བཀའ་བརྒྱུད་གྲྭ་བྲིས་ཟེར་རྒྱུ་འདྲ་འདྲ། དེ་ནས་ཡིན་གྱི་ན་མི་ནམ་རིན་པོ་ཆེ་ཚང་གི་ནང་བྲིས་ནོར་བུ་མ་ཟེར་རྒྱུ་འདྲ་འདྲ། དེ་ནས་རྫ་སྟོད་གི་ཡིན་གྱི་ན་ད་གི་འདི་ཤར་གླིང་བྲིས་ཕྲུག་ཟེར་རྒྱུ་འདྲ་འདྲ། ད་དེ་མོ་གི་སྐོར་ཡང་ཁམས་ཕྱོགས་གི་ཁྱད་ཆོས་རང་གི་ཡུལ་ལུང་གི་ཁྱད་ཆོས་ཡོད་ནོ་འདི་མོ་དང་། དེ་ནས་ཡིན་གྱི་ན་འུ་ཆོ་ད་གི་མཚོ་སྔོན་གི་མགོ་ལོག་ས་ཁུལ་གི་རང་གི་ཡུལ་ལུང་གི་ཁྱད་ཆོས་ཡོད་ནོ་གི་ད་ཡང་སྤྱིར་གི་བཤད་ན་དེ་དཔེ་ཚིག་རེད། ད་དཔེ་ཚིག་གི་ནང་ནས་ད་སྡེ་ནང་ས་བྲིས་ལྟ་བུ། སྡེ་ནང་ས་བྲིས་ལྟ་བུ་མཚོན་རྒྱུ་ན་ངི་ཆོ་མཚོ་སྔོན་ཞིང་ཆེན་གི་ད་རྒྱལ་ཁབ་རིམ་པ་གི་ཤུལ་བཞག་རིག་གནས་གི་སྐོར་དེ་འདྲ་རེད། དེ་མོ་གི་སྐོར་ཡིན་གྱི་ན་ཡོད་ནི་རེད། དེ་མི་ཚད་གི་ཡིན་གྱི་ན་ད་གི་བྲིས་པ་ཡིན་གྱི་ན་ར་དགེ་རྒན་སངས་རྒྱས་དར་རྒྱས། ལགས་སོ། དེ་ནས་ཁོང་གི་སློབ་མ་དེ་འདྲ་མང་པོ་ཕེབས་ཡོད་ཀ། དེ་ཡིན་ན་ཁོང་ཚོ་དེའི་སྐོར་གི་དེ་ཡོད་ནི་རེད། ད་ལགས་སོ། ཡིག་གཟུགས་གི་རྣམ་གྲངས་ཕལ་ཆེར་དེ་མོ་ཙི་གེ་ཟིག་ཅིག་ཕུན་སུམ་ཚོགས་པ་འདྲ་ཟིག་ཡོང་གི། ངོ་མ་རེད། བྲིས་པ་གི་ཆ་ནས་ཟེར་ན་རྒན་རབས་པ་ཡོད་གི། ལོ་ཆུང་ཡོད་གི། གྲྭ་པ་ཡོད་གི། སྐྱ་བོ་ཡོད་གི། རེད་གི། བུ་ཡོད་གི། བུ་མོ་ཡོད་གི། དེ་འདྲ་རེད། དེ་ཚོ་ཚང་མ་གི་ཀྱི་ང་རང་གི་ལྟ་ས་ལ་ཀྱི་ནང་བསྟན་གི་ཆ་ནས་ཟེར་བྲིས་པ་ཁོ་རང་ཚོ་གི་ཆ་ནས་རེད། དེ་ང་རང་ད་རུང་མཐོང་ཚུལ་ཅིག་བྲིས་པ་ཁོ་རང་ཚོ་གི་དེ་ཡིག་གཟུགས་བྲི་རྒྱུ་ལ་དགའ་པོ་དང་སྤྲོ་བ་ཆེ་པོ་ཡོད་གི་འདུག་ཨ། ལགས་སོ་ལགས་སོ། དེ་འདི་ང་ཚོ་ཨ་ཡེ་མཚོ་སྔོན་ས་ཆ་གི་ཡིག་གཟུགས་དེ་རྒྱུན་འཛིན་དང་དར་སྤེལ་ཡག་པོ་འགྲོ་གི་འདུག་ཟེར་ནས་ཡང་བསམ་པ་དགའ་གི་འདུག་གོ། ལགས་སོ་ལགས་སོ། ད་དགེ་ཁྱེད་རང་ཡིན་ན་ད་ལྟ་བར་ལ་མི་ད་དགེ་རྒན་ལོ་ག་ཚོད་གནང་ཚར་ཕྱག་ལས་གནང་། ད་དགེ་རྒན་བྱས་ནས་ལོ་30ལྷག་ཙམ་ཟིག། ལོ་30ག་ལ། 30ལྷག་ཙམ། 33དེ་འདྲ་ཟིག་སོང་ཡོད་ནི། ད་ཡིག་གཟུགས་ཀྱི་སྐོར་ང་ད་ཅི་གོང་ནས་བཤད་གོ་ནོ། 94ལོ་སོང་། ལོ་ལྷ་ས་ལ་སོང་། ལོ་གཅིག་སློབ་སྦྱོང་བྱས། ད་དེ་ནས་ཕྱིར་སྐོར་ཡོང་ད་ད་ལ་ཐུག་གི་བར་དུ་ཡིག་གཟུགས་སློབ་ཁྲིད་ར་ཡང་ད་གི་ང་རང་གི་ཁྲིད་བྱ་གཙོ་བོ་གཅིག་རེད། སློབ་གྲྭ་ཆེན་པོ་ནང་ལ་སློབ་ཁྲིད་ཡོད་ནི་རེད། རེད་རེད་རེད། ཡ། ད་དུས་ཚོད་མང་པོ་ཡོད་ནི་མ་རེད་ར། ད་དེ་རྒྱུན་བསྐྱངས་ནས་ཟེར་གོ་ནི་ར། དེ་གི་སློབ་ཁྲིད་ཡིན་མ་རེད། ད་དེ་ཡིན་དུས་དགེ་ཁྱེད་རང་གི་ད་ལོ་ཁ་ཤས་ནང་ལ་ད་སློབ་གྲྭ་ཆེན་པོ་ནང་བོད་ཡིག་སློབ་ཁྲིད་བཟོ་འདི་ཡིག་གཟུགས་སློབ་ཁྲིད་བཟོ་ཚར་གྱི་ག་འདྲ་འདུག། ཡིག་གཟུགས་དེ་སློབ་གྲྭ་ཆེན་པོ་ནང་སློབ་ཁྲིད་བཟོ་རྒྱུ་དེ་ཅིག་དགོས་པ་ན་དོན་སྙིང་ན་ཆེན་པོ་འདུག་བསམ་གྱི་ཨེ་ཡོད་གི། ལགས་སོ་ལགས་སོ། དེ་ནས་ད་སློབ་ཁྲིད་ཀྱི་མ་སྐོར་ཡོང་གི་ཡོང་གི་བལྟས་ཡོང་ན། ད་ཡིག་གཟུགས་ཀྱི་སློབ་གསོ་སློབ་ཁྲིད་འདི་དག་ད་ངོ་མ་བཤད་ན་ང་རང་གི་བསམ་བློ་གི་སྒང་ནས་ཆི་དྲན་གི་ཟེར་ན། ཡིག་གཟུགས་འདི་རྒྱུན་འཛིན་དང་དར་སྤེལ་དེ་ཡེད་དགོས་ན་ངེས་པར་དུ་སློབ་གསོ་དང་དམ་དུ་འབྲེལ་དགོས་ནི་དེ་མོ་ཟིག་རེད། ཨོ་ཡིག་གཟུགས་དང་སློབ་གསོ་གཉིས་ཟུང་འབྲེལ། དེ་མ་བྱས་ན་ད་ད་ལྟ་འུ་ཆོ་སྤྱི་ཚོགས་ཀྱི་སྒང་ལ་ཚོང་ལས་དང་འབྲེལ་གྱི་ད་ ཡུལ་སྐོར་དང་འབྲེལ་གྱི། ཡུལ་སྐོར་དང་འབྲེལ་གྱི་ད་འདྲ་མིན་སྣ་ཚོགས་ཅིག་ཡོད་རེད་པ། རེད་རེད་རེད། དེ་ཡིན་ན་ར་རྒྱུན་འཛིན་བྱེད་ཐུབ་ཐུབ་རྒྱུ་རེད། རེད་དྲ་ར་ངོ་མ་བཤད་ན་ཙི་གེ་ཟིག་ཡིན་རིང་པོ་ཟིག་འདང་བརྒྱབ་ན། ངེས་པར་དུ་སློབ་གསོ་དང་འབྲེལ་དགོས་ནི། བྱིས་པ་དང་འབྲེལ་དགོས་ནི། ལོ་ཆུང་ཆུང་དང་འབྲེལ་དགོས་ནི་ཟེར་དགོས་ནི་ར། རེད་རེད་རེད། ཨོ་ཡ། ད་དེ་འདྲ་ཅིག་བྱས་ན་ད་ཞེ་གི་ཡག་པོ་ཡོད་ས་རེད། དེ་ཡིན་དང་ན་ད་ སློབ་ཆུང་གི་ནང་ནས། དེ་ནས་དམའ་འབྲིང་གི་ནང་ནས། མཐོ་འབྲིང་གི་ནང་ནས། སློབ་ཆེན་གྱི་རིམ་པ་རག་གོ་འདི་ཡིག་གཟུགས་ཀྱི་ཁུར་གི་མ་ལག་སློབ་གསོ་གི་ནང་ནས་མ་ལག་ཅིག་ཆགས་ཐུབ་ན་ད་ཞིག་ཧ་ལས་པ་ཡག་པོ་ཡིན་ནི་རེད། ད་དགེ་བ་ཆེན་པོ་ཡོད་ནི་རེད་ད་བསམ་གི་ཡོད། དེའི་རྒྱུ་མཚན་གྱིས་ང་ཚོས་ཞིབ་འཇུག་ཚོགས་པ་ངོས་ཐད་ནས་ཟེར་ན་འདྲ། ང་རང་གི་སྒེར་གྱི་ངོས་ཐད་ནས་ཟེར་ན་འདྲ། ང་ཚོས་སློབ་ཆེན་གྱི་བོད་ཡིག་ཡིག་གཟུགས་ཀྱི་སློབ་དེབ་དེ་འདྲ་ཅིག་བསྒྲིགས་ཡོད་ནི་རེད། ལགས་སོ་ཀྱེ། དེས་ན་ང་ཚོ་སློབ་ཆུང་ར་དམའ་འབྲིང་ར་མཐོ་འབྲིང་གི་སྐབས་ན་ངོ་བོད་སྐད་ཡིག་གི་ནང་ན་ཅུང་ཙམ་ཟིག་ཡོད་ནི་རེད་ར། ད་སློབ་དེབ་ཆེད་དུ་སློབ་སྦྱོང་ཡེད་ཆོག་གི་དེ་ཡིག་གཟུགས་ཀྱི་སློབ་དེབ་དེ་འདྲ་ཡོད་ནི་མ་རེད་མོ། མེད་ན་སློབ་ཆེན་གྱི་དེ་ད་གི་བྲིས་བཞག་ན་ད་དེ་དཔེ་བལྟས་ནས་ད་གཞན་པ་མེད་པ་དེ་ཁ་གསབ་བྱས་ན་ཡོང་གི་རེད་བསམ་ནས། ད་དེ་མོ་གི་བསམ་བློ་གི་དེ་གི་དཔེ་ཆ་དེ་བྲིས་ནི་རེད། རེད་རེད། ད་དེ་རེད་དེ་རེད། དེ་འདང་རྒྱག་སྟངས་འདྲ་མོ་ཆི་རེད་ཟེར་ན། ད་འུ་ཆོ་སློབ་གསོ་དང་དམ་དུ་འབྲེལ་དགོས་གི། དེ་དགེ་བ་ཆེན་པོ་ཡོད་གི་ད་བསམ་ནས། ད་གཅིག་རེད། གཉིས་ཀྱི་ལ་ཀ་ནས་ཆི་ཟེར་ཟེར་གྱི་ན་སྲིད་ཇུས་དང་ཡང་འབྲེལ་བ་ཡོད་གི། ལགས་སོ་ཀྱེ། སྲིད་ཇུས་དང་ཆི་གི་འབྲེལ་བ་ཡོད་གི་ཟེར་ན། སྔོན་མ་སློབ་གསོ་ད་2019་ཡིན་ན་དེ་མོ་ཟིག་ད་ངས་ལོ་ཨ་ཙ་ཟིག་དྲན་གི་མི་འདུག་ད། ལགས་སོ་ཀྱེ། རྒྱལ་ཁབ་སློབ་གསོ་པུའུ་གི་ཡིག་ཆ་ཡོད་ནི་རེད། ལགས་སོ་ཀྱེ། སློབ་གྲྭ་ཆུང་འབྲིང་གི་ནང་ན་ངེས་པར་དུ་ཡིག་གཟུགས་ཀྱི་སློབ་ཁྲིད་བྱེད་དགོས། དེ་མི་ཚད་གི་ཡིག་གཟུགས་སློབ་ཁྲིད་བྱེད་ན་དཔེ་དེབ་ནང་ལ་འགྲོ་དགོས་ནི་མི་ཚད་གི། སློབ་གྲྭ་སོ་སོ་གི་ཡིག་གཟུགས་ཀྱི་སློབ་ཁང་དགོས་ནི་རེད། སློབ་གྲྭ་སོ་སོ་གི་ཡིག་གཟུགས་ཀྱི་ཆེད་སྦྱོང་གི་དགེ་རྒན་དགོས་ནི་རེད། ཡ། དེ་འདྲ་གི་ཡིག་ཆ་ཡོད་ནི་རེད། དེ་འདྲ་གི་ཡིག་ཆ་ཡོད་ནི་རེད། དེས་ན་དེ་གི་ངོས་ཐད་ནས་འདང་བརྒྱབ་ན་ར་ང་ཚོ་སྟོང་པ་ཡིན་ས་མང་པོ་ཡོད་ནི་རེད། རེད་རེད་རེད། དེས་ན་ད་དེ་དགེ་བ་ཆེན་པོ་འདུག་དེ་བསམ་གི། རེད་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 རེད། དགེ་རྒན་ཆེན་མོ་གཞོན་པ་རྨོག་རུ་དོན་གྲུབ་ཚེ་རིང་ནི་ཕྱི་ལོ་1968་ལོར་མཚོ་སྔོན་ཁྲི་ཤོར་རྒྱ་མའི་ལྷོ་འགྲམ་གྱི་རྨོག་རུ་སྡེ་བ་ལ་སྐུ་འཁྲུངས། ཕྱི་ལོ་1990་ལོར་ནུབ་བྱང་མི་རིགས་སློབ་ཆེན་ལས་མཐར་ཕྱིན་པ་ནས་ད་ལྟའི་བར་དུ་མཚོ་སྔོན་དགེ་འོས་སློབ་གྲྭ་ཆེན་མོའི་མི་རིགས་དགེ་འོས་སློབ་གླིང་དུ་དགེ་རྒན་གྱི་ཕྱག་ལས་གནང་། ཕྱི་ལོ་1994་ལོར་དབུས་ལྷ་ལྡན་དུ་ཕེབས་ནས་བྲིས་མཁན་ལྕོག་གྲྭ་ངག་དབང་བསྟན་འཛིན་ཆོས་ཀྱི་སེང་གེ་མཆོག་གི་ཞབས་ལ་གཏུགས་ཏེ་དབུས་བྲིས་སོགས་ཡིག་གཟུགས་ཀྱི་གཞུང་ལུགས་སྣ་ཚོགས་ལ་སློབ་གཉེར་བྱས། སྔ་གཞུག་ཏུ་རྒྱལ་ནང་གི་དུས་དེབ་དང་ཚགས་པར་སྣ་ཚོགས་ཀྱི་དུས་དུ་བོད་རྒྱ་ཡིག་རིགས་གཉིས་ཀྱི་ལམ་ནས་བརྩམས་ཆོས་200་ལྷག་དང་ཞིབ་འཇུག་ཆེད་རྩོམ་20་ལྷག་སྤེལ། ད་ང་ཚོ་འབྲི་ཀློག་གཉིས་ནི་ཡོན་ཏན་ཀུན་གྱི་གཞི་ཟེར་རེད་ཀྱི། ལགས་སོ་ལགས་སོ། སྤྱིར་བཏང་ངོ་མ་ཀློག་རྒྱུ་དེ་ཡང་གལ་ཆེན་པོ་འདུག་རེད། ད་རེས་ང་ཚོ་ཟེར་འོང་དེ་འབྲི་དེ་སྔོན་ལ་བཞག་འདུག་ཨ། ལགས་སོ། འབྲི་ཀློག་ཟེར་ནས་རེད། ལགས་སོ་ལགས་སོ། འབྲི་རྒྱུ་དེ་དེ་ལ་འོ་གལ་ཆེན་པོ་འདུག་ལགས་སོ། ད་བོད་ཀྱི་ཡིག་གཟུགས་བཤད་ན་ཡང་ང་ཚོ་ལེ་ཚན་ལེན་ན་ཡང་མི་ཚང་མ་མང་པོ་གི་དགའ་པོ་བྱེད་གི་འདུག་ལགས་སོ། ཡིག་གཟུགས་དེ་ཅི་རེད་ཟེར་ན་ཕར་ལྟ་ཚ་མིག་ལ་མཛེས་པོ་ཡིན་དེ་ཡིན་གྱི་རེད། རེད་རེད་རེད། ཁྱོད་རྒན་བཏང་དེ་བོད་པ་གི་ཡིག་གཟུགས་འདི་ལ་ཅི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ན་དགེ་མཚན་ན་འདུག་བསམ་གྱི་ཨེ་ཡོད་གི། ཨོ་ལགས་སོ། ད་དེ་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཡོད་ནི་རེད། ལགས་སོ་གི། ཐུན་མོང་མ་ཡིན་པ་གི་ཁྱད་ཆོས་ད་ང་རང་གི་གོ་བ་ལེན་སྟངས་ཡིན་ན་གཅིག་ལོ་རྒྱུས་ཀྱི་དུས་ཡུན་རིང་ནི་རེད། ལགས་སོ། དཔེ་འཇོག་རྒྱུ་ན་ད་མགོ་མ་རྡོ་གི་སྒང་ལ་བརྐོས་ན། རུས་པ་གི་སྒང་ལ་བརྐོས་ན། དེ་ནས་ཡིན་གྱི་ན་ཤིང་གི་ཤིང་བོ་གི་སྒང་ལ་བརྐོས་ན། དེ་ནས་ཡིན་གྱི་རིམ་བཞིན་དུ་གཞན་པ་ཉེར་སྤྱོད་གཞན་པ་ཤོག་བུ་ལ་སོགས་པ་བྱུང་ནས་ར། ད་དེ་རིམ་བཞིན་དུ་ད་རེས་ཡོང་ན་དེ་རྒྱ་ཡིག་ཆི་གི་ད་རེས་ཡོང་ཟིག་བོད་ཡིག་ར་ཕལ་ཆེར་ཁུར་གི་ཆོས་ཉིད་གཅིག་པ་རེད། དེ་རེད། ཆོས་ཉིད་གཅིག་པ་རེད། ལོ་རྒན་པ་ཡིན་ན་དེ་ཕུན་སུམ་ཚོགས་པ་ཅིག་ཡོད་ནི་རེད། ད་དཔེ་བཞག་ན་ཁྱོད་རྒྱུན་ལྡན་གི་བཤད་གོ་ནོ། འུ་ཚོ་བཙན་པོའི་དུས་སྐབས་ཟེར་གོ་དི་ར། དེའི་སྐབས་ཀྱི་ཡིག་གཟུགས་ཀྱི་འགྱུར་བ་ཆེན་པོ་བརྒྱད་བཤད་གི་ད་གོ་མོ་ར། དེ་ཁུར་བོ་འདང་རྒྱབ་ར་དེ་ཕུན་སུམ་ཚོགས་པ་དེ་ལོ་རྒྱུས་ཀྱི་རྒྱུན་དུ་མེད་ན་དེ་ཡོང་ས་འགྱོ་ནི་མ་རེད། དེ་རེད་དེ་རེད། ཨ་རེད། རྒན་པ་ཡིན་ན་རྒན་པ་གི་དེ་རྟགས་ཟིག་ཁྱད་ཆོས་ཟིག་ཡོད་ཀྱི་ནི་དེ་གཅིག་རེད། དེ་རེད་གི། དེ་རེད། དེ་གི་ད་དེའི་རྒྱུ་མཚན་གི་ད་རྣམ་གྲངས་མང་པོ་ཟིག་བྱུང་ཡོད་ནི་རེད། ཨོ་བོད་ཀྱི་ཡིག་གཟུགས་ལ། རྣམ་གྲངས་མང་པོ་ཟིག་བྱུང་ནི། ད་ད་ལ་ཐུག་གི་བར་ཡོང་ན་ངས་ད་ཤིང་མགོ་མ་ངོ་སྤྲོད་བྱེད་སྐོར་ས་ཚོ་ད་གཙང་ནས་བུད་ལས་དཔེ་འཇོག་རྒྱུ་ན་ད་དབུས་ནས་བུད་ལས། ཁམས་ནས་བུད་ལས་ཨ་མདོ་གི་ས་ཆ་དཔེ་འཇོག་རྒྱུ་ན་མང་པོ་ཟིག་གི་ནས་འདི་གི་བཤད་ལས་ཡོང་ན། རེད། ད་ས་ཁུལ་སོ་སོ་ལ་རང་རང་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ལྡན་ནོ་གི་ཡིག་གཟུགས་ཡོད་ནི་རེད། སྤྱིར་བཏང་གི་དབུ་ཅན་དབུ་མེད་ཟེར་ནི་རེད། ད་དེ་ནས་མར་ར་གར་ཡོང་ན་ད་རྣམ་གྲངས་ཞེ་གི་མང་པོ་ཡོད་ནི་རེད་ད། ད་དེ་རེད། དེ་ནས་ད་འབྲི་སྟངས་གི་སྟེང་ནས་བཤད་ན་ར་ད་སྣ་མིན་སྣ་ཚོགས་ནི་ད་གསེར་བྲིས་ཡོད་ནི་རེད། དངུལ་བྲིས་ཡོད་ནི་རེད། ནག་བྲིས་ཡོད་ནི་རེད། དུང་བྲིས་ཡོད་ནི་རེད་ར། རེད་རེད་རེད། ད་རིན་པོ་ཆེ་སྣ་ཚོགས་དཔེ་འཇོག་རྒྱུ་ན་ཐང་ག་བཞེངས་ན་ཁུར་གི་ཆི་ཟེར་གོ་ནི་རེད། ཚོན་གི་རིགས་ཆི་མོ་ཟིག་ཡོད་གི། རེད། ཡིག་གཟུགས་ལ་ད་ཐམས་ཅད་སྤྱོད་རུང་བ་ད་དེ་འདྲ་རེད། ཨོ་དེ་འདྲ་རེད། དེ་ཡིན་དང་ལ་ད་ཞེ་གི་ཕུན་སུམ་ཚོགས་པ་ཡིན་ནི་དེ་མོ་ཟིག་རེད། རེད། ད་རེད། དེ་ལས་ཀྱང་གལ་ཆེ་བ་ཟིག་ནོ་ཡིག་གཟུགས་ཀྱི་ཁྱད་ཆོས་ཆི་རེད་ཟེར་ན་ད། གཞུང་ལུགས་ཁ་ཚང་ཟིག་ཡོད་གི། ཡིག་གཟུགས་ཀྱི་སྐོར་ལ་གཞུང་ལུགས་ཅན། ཨ་ལས་ལག་ལེན་གྱི་སྟེང་ནས་དེ་མོ་མང་པོ་ཟིག་བྱུང་དང་ཟིག་དེ་གི་སྟེང་ནས་ད་གཞུང་ལུགས་ཕྱོགས་བསྡོམས་ཡེད་བཏང་ནོ་ད་ངོ་མ་ཡ་མཚན་ཟིག་ད་སྔོན་མ་ཡིན་ན་ང་རང་གི་བསམ་ན། ཁྱུང་པོ་ཡེ་ཁྲི་གི་སྐབས་ལ། ཡིག་གཟུགས་ཀྱི་སློབ་མ་མང་པོ་བསྐྱངས། ལགས་སོ། དེ་ནས་བོད་ཀྱི་དེ་ཆི་ཟེར་གོ་ནི་རེད། བོད་ཀྱི་ཟེར་ནི་མ་རེད། འུ་ཚོ་དཀྱིལ་འཁོར་གྱི་ཆ་ཚུལ་ལ་དཔེ་བླངས་ནས། ལགས་སོ། དཔེ་བླངས་ནས་ད་ཡིག་གཟུགས་ཀྱི་ཆ་ཚུལ་འདི་གཏན་འབེབས་བྱས་ཟེར་ནོ་དེ་མོ་ཟིག་སྤྱི་ལྡོག་ཙམ་ཟིག་གོ་ནོ་ཟིག་ན་མ་གཏོགས་དེ་ས་བོ་ཟིག་མ་གོ་ཟིག་ཞིབ་ཀྱི་འདང་རྒྱག་ཡོང་ན་ད། ཡིག་གཟུགས་འདི་རིག་གནས་ཟིག་གི་གྲུབ་བསྡད་ནི་དེ་མོ་ཟིག་ཡིན་ནི་རེད། ཁིར་གི་གཞུང་ལུགས་ཀྱི་མ་ལག་ཆ་ཚང་ཟིག་ཡོད་ནི། ཆ་ཚང་ཟིག་ཡོད་ནི་རེད། ང་ཚོ་བོད་ཀྱི་ཡིག་གཟུགས་ཀྱི་ནང་ལ་ད་ལྡན་ཞབས་མཛེས་གསུམ་དེ་ཚང་ཡོད་ནི་རེད་ཟེར་རྒན་གྱིས་གསུངས་སོང་། ཨ་རྒན་ལགས། དེ་ཡིག་གཟུགས་ནང་ལ་ག་འདྲ་ཅིག་ལྟ་དགོས་རེད། རེད་རེད་རེད། ད་དེ་ཆོས་ཆི་ཟེར་གོ་ནི་རེད། རིན་ཐང་ལྟ་ཚུལ། དེང་སང་སྐད་ཆ་བཤད་ན་རིན་ཐང་ལྟ་ཚུལ། རིན་ཐང་ལྟ་ཚུལ་རེད་གི། ད་ངོ་མ་ཁྱོད་རང་གི་སྲོལ་རྒྱུན་གྱི་བཤད་ཀྱི་ན་སྤང་བླང་གི་རྣམ་གཞག་ཅིག་རེད། སྤང་བླང་གི་རྣམ་གཞག་ཅིག་རེད། རེད་རེད་རེད། ཨོ་ཡ། ཆི་ཟིག་ཡིན་ན་མཛེས་པ་རེད། ཆི་ཟིག་ཡིན་ན་ལྡན་པ་རེད། ཆི་ཟིག་ཡིན་ན་དགེ་བ་རེད། དགེ་བ་རེད། ཨོ་ཡ། ད་དེ་གི་ཕྱོགས་ནས་ང་རང་གི་བལྟས་ན་ཟེར་གོ་ནི་ར། ལགས་སོ་གི། ཨོ་ཡ། ད་དཔེ་འཇོག་རྒྱུ་ན་ཡིག་གཟུགས་འདི་སྐུ་ཡང་ཡིན། གསུང་ཡང་ཡིན། ཐུགས་ཡང་ཡིན་ཟེར་རྒྱུ་ན། རེད་ལ། དེ་འདྲ་གསུང་མཁན་འདུག་ག་འདུག་ཨོ་ཡ། ད་དེ་རེད། དེ་ཡིན་ན་ད་ངའི་བསམ་བློ་ཡིན་ན་སྐུ་ཡིན་ན་ད་དེའི་སྟེང་ནས་གཙོ་བོ་ཁིར་གི་ཁྱད་ཆོས་ཆི་ཟིག་ཟེར་ན་མཛེས་པ་གི་ཁྱད་ཆོས། སྐུ་མཛེས་པ། དེ་ཡིག་གཟུགས་གི་སྟེང་ནས་དེ་ཐོན་ཡོང་གི་རེད། ལགས་སོ་གི། ཨོ་ཡ། ད་འུ་ཟོ་དཔེ་འཇོག་རྒྱུ་ན་ལྷ་སྐུ་ཡིན་ན། མཛེས་པ་གི་ཁིར་གི་མཐར་ཐུག་ཆི་ཟིག་ཟེར་ན་མཚན་བཟང་པོ་32་དང་དཔེ་བྱད་80། རེད་རེད་རེད། དཔེ་བྱད་བཟང་པོ་80། ཨོ་ཡ། དེ་རེད། དེ་མཛེས་པ་གི་ནང་ནས་མཛེས་པ་མཐར་ཐུག་པ། མཛེས་པ་མཐར་ཐུག་པ་དེ་རེད་པ། དེ་ཡིག་གཟུགས་ལ་ཚང་། འོ་ན་ཡིག་གཟུགས་གི་སྒང་ནས་ར་དེ་བཞིན་དུ་དེ་བཤད་ན་ཆོག་ནི་རེད། ལགས་སོ། དེ་ལྟར་དུ་གོ་བ་ལེན་ཤེས་ན། འོ་དེ་ལྡོག་ཏུ་མཛེས་པ་རེད། ཡིག་གཟུགས་གི་སྐུ། དེང་སང་གི་སྐད་ཆ་བཤད་ན་ལྡན་དགེ་མཛེས་གསུམ་ཟེར་གི་རེད་པ། ལྡན་དགེ་མཛེས་གསུམ་ཟེར་ན་ད་མཛེས་པ་ད་དེ་ཡོད་ནི་རེད། དེ་ཡོད་ནི་རེད། ཨོ་ཡ། དེ་རེད། དེ་བཞིན་དུ་ལྡན་ཟེར་གྱི་ན་ད་དོན་གྱི་ཆ་ནས་འདང་བརྒྱབ་ན་ཆོག་ནི་རེད་ར། ལྡན་ཟེར་གྱི་ན། ལྡན་པ་གི་ནང་དོན་དེ་ཡང་ཡིག་གཟུགས་ཀྱི་སྟེང་ནས་ཡང་ཚང་ཐུབ་ནི་རེད་ད། དེ་ཡིན་ན་དེང་སང་སྐད་ཆ་བཤད་ན་ལྡན་རེད། རེད་རེད་རེད། དེང་སང་སྐད་ཆ་བཤད་ན་ངོ་མ་གི་སྐད་ཆ་ནང་ན་དེ་ཡོད་ནི་རེད། ལགས་སོ་ལགས་སོ། བདེན་བཞིའི་ཆོས་འཁོར་ཟེར་ན་བདེན་རེད་པ། དེ་རེད་དེ་རེད། ཨོ་དེ་རེད། དེ་ནས་ད་དགེ་ཡིན་ན་དཔེ་འཇོག་རྒྱུ་ན་ད་ངོ་མ་གི་འུ་ཟོ་ཆོས་ལུགས་ཀྱི་སྒང་ནས་འགྲེལ་བཤད་ན། ཆི་ཟེར་རྒྱུ་ན། དགེ་བ་བཅུ་དང་། ཨོ་ལེ། མི་དགེ་བ་བཅུ་གི་རྣམ་གཞག་དེ་ཡོད་ཀ། ཐུགས་དགེ་བ། ཐུགས་དགེ་བ། སྐུ་མཛེས་པ། གསུང་ལྡན་པ། ཨོ་ད་དེ་ཡིག་གཟུགས་ཀྱི་སྟེང་ནས་ད་ཁ་ཚང་དུ་མངོན་ཐུབ་ནི་རེད། མངོན་ཐུབ་ནི་རེད། ཨོ་ད་དེ་འདྲ་ཟིག་ང་རང་གི་དེ་འདྲ་བསམ་བློ་བཏང་གི། དེ་རྒྱུ་མཚན་གི། ད་ངས་དེ་ཟེར་གི་ཡོད། ད་སྐུ་གསུང་ཐུགས་ཟེར་ན་འདྲ་གི། ལྡན་དགེ་མཛེས་གསུམ་ཟེར་ན་འདྲ་གི། དེ་ཡིན་དང་ན། སྲོལ་རྒྱུན་གྱི་ཡི་གེ་དེ་རྒྱུན་འཛིན་བྱས་ནས་ཇི་མ་ཇི་བཞིན་དུ་རྒྱུན་འཛིན་བྱས་ནས་མར་ཡོང་ནི་ཟིག་ཡིན་ན་ཡི་གེ་དེའི་སྟེང་ན་དེའི་ཁྱད་ཆོས་དེ་ཡོད་ནི་རེད། ང་ཚོས་ནམ་ཡིན་རུང་ར་ལྡན་དགེ་མཛེས་གསུམ་ལ་རེ་སྙེག་བྱ་གི་རེད་པ། རེད་རེད་རེད། དེ་ཡིན་ན་ཡིག་གཟུགས་ཀྱི་སྟེང་ནས་དེ་ཐོན་ཡོང་གི་རེད་བསམ། རེད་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 རེད། ཐོན་ཡོང་གི་ངོ་མ་རེད་བསམ། ངོ་མ་རེད་གི། གཅིག་པ་རེད་ང་ཚོ་ཡིག་གཟུགས་དེ་ག་རུ། ཡིག་གཟུགས་ཀྱི་ཚད་དེ་ལ་ཡང་རིམ་པ་རིམ་པ་ཟིག་ཡར་ཅི་སེ་འགྲོ་ན་འགྲོ་རྒྱུ་ཡོད་མཁན་ཞིག་རེད་གི། དང་པོ་ཚོ་གཟུགས་འདྲ་གི་རེད། ག་ལེ་ག་ལེ་ཚོ་ལྟ་ན་ཁོ་ཚོ་དོན་དང་ནང་དོན་གི་མཚོན་བྱ་མཚོན་བྱེད་ཀྱི་ཐོག་ནས་རྒྱ་ཚད་ཆེ་པོ་མཚོན་ཐུབ་ས་རེད་གི་ལ། ངོ་མ་རེད། ད་སྔ་མ་ཐོན་ན་ཟེར་དགོས་ན་ར། ཡིག་གཟུགས་འདི་ངོ་མ་སྦྱང་བ་བྱས། ད་ཡུན་རིང་སྦྱང་བ་བྱས་ནས་ད་ཡིག་གཟུགས་བརྩམས་ཆོས་ཡག་པོ་ཟིག་བྲིས་ཡོད་ན། ད་ང་ཚོ་སུ་དང་སུ་ཡིན་ན་བལྟས་ན། ད་ངོ་མ་ཡིག་གཟུགས་ཡ་མཚན་ཡག་པ་བྲིས་ཡོད་གི་ད་ཟེར་ན། དེ་སེམས་ལ་བག་ཆགས་འཇོག་གི་འདུག་ག། ཡག་ནོ་གི་བག་ཆགས་འཇོག་གི་འདུག་ག། མཛེས་པ་ཡིན་ནོ་གི་དེ་བག་ཆགས་འཇོག་གི་འདུག་ག། མ་མཐའ་ར། དེ་གི་རྨང་གཞི་གི་སྟེང་ནས་ད་དགེ་བ་ཡིན་ནོ་དང་ལྡན་པ་ཡིན་ནོ་གི་བག་ཆགས་ར་ཤོར་གི་ཡོང་གི་འདུག་ནི་རེད། དེ་ལ་ང་ཚོ་གཞུང་ལུགས་ཀྱི་ནང་ནས་བྱིན་ཆགས་པ་ཟེར་ནི་རེད། བྱིན་ཆགས་པ། བྱིན་ཆགས་པ་རེད། བྱིན་ཆགས་པ་ཟེར་ནི་རེད། ད་བྱིན་ཆགས་པ་དེ་བསམ་བློ་གཏོང་ར། ད་བྱིན་རླབས་དང་འབྲེལ་བ་ཡོད་ནི་རེད། བྱིན་རླབས་ཟེར་ན་ཤིན་ཏུ་ལྐོག་གྱུར་ཟིག་བསམ་བློ་གཏོང་དེ་མ་རེད། རེད་རེད་རེད་རེད། ཡིག་གཟུགས་ཀྱི་སྒང་ནས་ར་ཁིར་གི་བྲིས་རེ་ཚད་ངེས་ཅན་ཟིག་ཐོན་བཏང་ན་ཟེར་དགོས་ནི་ར། ཚད་མཐོན་པོ་ཐོན་བཏང་ན་བྱིན་ཆགས་པ་དེ་གྲུབ་རྒྱུ་ཡོད་ནི་རེད། བྱིན་ཆགས་པ་མཐར་ཐུག་སོང་ན་དེ་རེད། མྱི་གི་བློ་ཁ་བསྒྱུར་ཐུབ་པ་དེ་རེད། བཟང་གི་ཕྱོགས་ལ་བློ་ཁ་བསྒྱུར་ཐུབ་པ་དེ་རེད། དགེ་བ་གི་ཕྱོགས་ལ་བློ་ཁ་བསྒྱུར་ཐུབ་པ་དེ་རེད། བདེན་པ་གི་ཕྱོགས་ལ་བློ་ཁ་བསྒྱུར་ཐུབ་པ་དེ་རེད། དེ་འདྲ་གི་ཡིག་གཟུགས་ཡིན་ན་ད་མཛེས་པ་གི་ནང་ནས་མཛེས་པ་མཐར་ཐུག་པ་ཟེར་དགོས་ནི་ར། ད་མཆོག་ཏུ་གྱུར་པ་གི་ཡིག་གཟུགས་རེད་དུ་བསམ་གི་ཡོད། ལགས་སོ་ལགས་སོ། ད་ངས་སློབ་ཁྲིད་ཡེད་དུས་སྒང་ལ་ཡིག་གཟུགས་ཀྱི་ཁིར་གི་ཁོང་ཚོ་ཅིག་སྤང་བླང་གི་རྣམ་གཞག་ཅིག་མཉམ་འཇོག་ས་དུ་བྱེད་དགོས་ས་སོ། མགོ་མ་མགོ་མ་འདི་ངས་སྣ་ཁ་བཅུ་ཐམ་པ་བཤད་གི་ཡོད་མོ། ལགས་སོ་གི། མགོ་མ་མགོ་མ་བཤད་དགོས་ས་སོ་ཟེར་གྱི་ན་དཀར་ནག་གི་ཆ་མཉམ་འཇོག་དུ་གལ་ཆེ་གི། དཀར་ནག་གི་ཆ་མཉམ་འཇོག་ཨོ་ལེ། ལགས་སོ། ད་དཀར་ཆ་ཡིན་ན། ཡི་གེ་གི་ཁོང་གསེང་དེར་པ་ཤོག་གུ་དཀར་བོ་བསྡད་ནོ། སྣག་ཚ་མ་འགོས་པ་གི་ངོས་དེ་ལ་དཀར་ཆ་ཟེར་རྒྱུ་རེད་མོ། རེད་རེད་རེད་གི། སྣག་ཚ་འགོས་བསྡད་ཚོ་དེ་ནག་པོ་ར། ནག་ཆ་རེད་རེད། དེ་ནག་ཆ་ཟེར་རྒྱུ་རེད་མོ། དཀར་ནག་གི་ཆ་མཉམ་འཇོག་དེ་བོད་ཡིག་ཁེར་རོ་མ་རེད། ཡིག་གཟུགས་གང་དང་གང་ཡིན་ན་ཐ་ན་ཨང་ཀི་ཡིན་ན་ཚང་མ་དེ་ཆ་མཉམ་འཇོག་དེ་བླང་བྱ་དང་པོ་རེད། ལགས་སོ་གི། བླང་བྱ་དང་པོ་རེད། དེ་རྒྱུ་མཚན་གི་ད་ངས་བླང་བྱ་དང་པོ་དེ་དེ་འཇོག་གི་ཡོད། ཆ་མཉམ་པ། ལགས་སོ་གི། ད་བྱི་བ་རྡོག་པོ་དེ་ཆི་ཟེར་ན་བྱིན་ཆགས་པ་ཡིན། བྱིན་ཆགས་པ། བྱིན་ཆགས་པ། ཨོ་ལེ། ད་འདི་ཐོན་དང་རེད་ས་ཚོ་ད་ཡིག་གཟུགས་མཐར་ཕྱིན་སོང་། དཀར་ནག་གི་ཆ་མཉམ་པ་ནས་བྱིན་ཆགས་པ། དེ་བར་ལ་ད་བླང་བྱ་གཙོ་བོ་ཟིག་གི་བཅུ་ཐམ་པ་བཤད་གི་ཡོད་རེད། དེ་ད་ང་རང་གི་འདང་རྒྱབ་ནི་མ་རེད། ལགས་སོ། གོ་རིམ་ང་རང་གི་སྒྲིག་ནི་ཡིན་ན་ར། ད་སྔོན་མ་གི་ཡིག་གཟུགས་ཀྱི་གཞུང་ལུགས་ཀྱི་ནང་ན་དཀར་ནག་ཆ་མཉམ་པ་ནས་བ་ལས་བྱིན་ཆགས་པ་གི་བར་ལ་ཡིག་གཟུགས་ཀྱི་གཞུང་ལུགས་ཀྱི་ནང་ན་ད་ཁ་ཚང་ཡོད་ནི་རེད། ཁ་ཚང་ཡོད་ནི་རེད། ད་དེའི་ནང་ནས་ད་ངས་བཅུ་ཐམ་པ་གི་ཕྱོགས་བསྡུས་བྱས་ནས་ད་སློབ་མ་ཚོ་དེ་གི་བཤད་གི་ཡོད། བཤད་ན་ད་སློབ་མ་ཚོ་མགོ་མ་སྦྱང་དུས་སྐབས་ལ་བྱིན་ཆགས་པ་དེ་ཡོང་རྒྱུ་དཀའ་མོ་རེད། དེ་ཐོན་ནི་མ་རེད། སུ་དང་སུ་ཡིན་ན་ང་ཚོ་དགེ་རྒན་ཚོ་ཡིན་ན་རེད། དེ་ཐོན་རྒྱུ་དཀའ་མོ་རེད་ར། ད་ང་ཚོ་གི་སྙེག་བྱ་ཟེར་དགོས་ནི་ར། ང་ཚོ་གི་ ཆི་ཟེར་གོ་ནི་ར། དམིགས་ཡུལ་ཟེར་གོ་ནི་ར། རེད་རེད་རེད། ཁ་ཕྱོགས་ཟེར་གོ་ནི་ར། ད་ཐུག་གི་དམིགས་ཡུལ། ད་དེ་སྙེག་དགོ་ནི་རེད་ཟེར་དེ་བཤད་གི་ཡོད། ད་དེ་གི་སྟེང་ནས་དེ་ཁྱད་ཆོས་དེ་ཕལ་ཆེར་ཤེས་ཐུབ་གི་བསམ་གི། རེད་རེད་རེད། ལགས་སོ། ལགས་སོ་ལགས་སོ། ད་ཁྱད་པར་དུ་མཚོ་སྔོན་འདྲ་པོ་ཅིག་ཡིན་ན་འདི་འདྲའི་གི་བྲིས་གཟུགས་ཀྱི་བོད་ཡིག་གི་ད་ཡིག་གཟུགས་ཀྱི་མཐུན་ཚོགས་ཅིག་ཡོད་ཀྱི་དེ་ངོ་མ་ཨ་ཅོ་དགེ་མཚན་ཆེ་བ་རེད་གི། ལགས་སོ། ད་དེ་གི་ལོ་ཁ་ཤས་ཀྱི་ལས་ཀ་གི་ཉམས་མྱོང་ཅིག་བལྟ་འོང་དུས་ལ་ང་ཚོ་བོད་ཀྱི་ཡིག་གཟུགས་དེ་རྒྱུན་འཛིན་དང་དར་སྤེལ་དང་ད་ཞིབ་འཇུག་གི་ཐད་ནས་རྒན་ཁྱེད་རང་གི་ད་ཉམས་མྱོང་ཟེར་ན་ཡང་འདྲ། ཡང་ན་རང་གི་བསམ་ཚུལ་ན་ག་འདྲ་ག་འདྲ་ཡོང་གི་འདུག་ད་ང་ཚོ་བོད་པ་གི་ཡིག་གཟུགས་ལ་ད་ལྟ་དགའ་ཕྱོགས་བཟོ་མཁན་མང་པོ་འདུག་ཨ་རྒན་ལགས། ལགས་སོ་ལགས་སོ། ད་ཡང་དེ་ཡག་ཐོག་ཡག་བརྩེགས་ཤ་ཐོག་མ་བརྩེགས་ཅིག་གཏོང་གི་ན། ལགས་སོ། རྒན་ཁྱེད་རང་གི་ད་སློབ་གསོ་གི་སྒྲུབ་པའི་གི་ཉམས་མྱོང་གི་ཐད་ནས་ལ། ལགས་སོ། ཡིན་ན་འདྲ་ལས་ཀ་སྒྲུབ་པའི་གི་ཉམས་མྱོང་གི་ཐད་ནས་དེ་ག་འདྲ་འདུག་རྒན་ལགས། ལགས་སོ་ལགས་སོ། ད་དེ་བསམ་བློ་གཏོང་རྒྱུ་གཙོ་བོ་གཅིག་རེད་པ། ལགས་སོ་ཁྱེད། ད་རྒྱུན་འཛིན་དང་དར་སྤེལ་ཟེར་ན། རྒྱུན་འཛིན་དེ་དང་པོ་རེད། དང་པོ་རེད། རྒྱུན་འཛིན་དེ་དང་པོ་རེད། ད་ངས་སློབ་མ་ཚོ་ལ་དེ་འདྲ་ཟེར་གི་འདུག་རྒྱུན་འཛིན་ཟེར་ན། ད་ཐོག་མར་རང་གིས་ངེས་པར་དུ་སློབ་སྦྱོང་བྱེད་དགོས་རེད། ད་ཡིག་གཟུགས་ཁེར་རོ་མ་རེད། རིག་གནས་ཀྱི་སྣང་ཚུལ་གང་དང་གང་ཟིག་ཡིན་ན། རྒྱུན་འཛིན་ཟེར་འོང་དུས་དང་པོ་རང་གིས་སྦྱོང་དགོས་རེད། སྦྱོང་དགོས་ནི་རེད། ལགས་སོ་གི། རང་གིས་མ་སྦྱངས་མ་ཤེས་ན། ཁྱེད་ཆི་ཟིག་རྒྱུན་འཛིན་དགོས་ནི་ཤེས་ནི་མ་རེད། ཇི་ལྟར་རྒྱུན་འཛིན་དགོས་ནི་ཤེས་ནི་མ་རེད། ཨ་ལེ། ཁ་ནང་ནས་བཤད་ན་ཆོག་ནི་རེད། རྒྱུན་འཛིན་རྒྱུན་འཛིན་ཟེར་ན་ཆོག་ནི་རེད། རེད་དྲ་ར་ལག་ལེན་གི་སྟེང་ནས་ཐོན་ནི་མ་རེད། དེ་རྒྱུ་མཚན་གི་མགོ་མ་དེ་ད་སློབ་སྦྱོང་བྱེད་རྒྱུ་དེ་ད་ཤིན་ཏུ་གལ་ཆེ་བོ་རེད། ད་དེ་ན་ད་ད་ཤི་ངས་བཤད་གོ་ནོ་སློབ་གསོ་དང་འབྲེལ་དགོས་ཟེར་གོ་ནོ། རེད་རེད་རེད། ད་དེ་ད་འབྲེལ་བ་ཡོད་གི། ལགས་སོ་གི། ཨོ་ཡ། སློབ་གསོ་གི་སྒང་ནས་ད་ད་གཟོད་ད་སློབ་སྦྱོང་ཡེད་ཐུབ་གི་མོ། རེད་རེད་རེད། སློབ་སྦྱོང་ཡེད་ཐུབ་གི་མོ་རེད་ལ། ཨོ་ད་དེ་དང་པོ་རེད་བསམ། རེད། དང་པོ་རེད། ད་སློབ་སྦྱོང་ཡེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། ད་དེ་རྗེས་མ་ལ། ད་རྒྱུན་འཛིན་བྱས་ན་ད་ཐབས་སྣ་ཚོགས་ཡོད་ཀྱི་རེད། ད་དཔེ་འཇོག་བྱས་ན། འུ་ཚོ་རྒྱུན་འཛིན་ཡེད་གོ་ས་སོ། ཡིག་གཟུགས་རྒྱུན་འཛིན་ཡེད་གོ་བཏང་ན། ཡིག་གཟུགས་ཀྱི་རིག་གནས་དེའི་ཁུར་གི་ཆི་ཟེར་གོ་ནི་རེད། ཡན་ལག་མང་པོ་ཟིག་ད་དེ་རྒྱུན་འཛིན་ཡེད་གོ། དེ་ཡིན་དང་ན་ད། དཔེ་བཞག་ན། ད་འུ་ཆོ་ཤོག་གུ་བཟོ་སྟངས། སྨྱུ་གུ་ལས་སྟངས། ཨ་ཡ། ད་འདི་ཨ་ལེ་ཐིག་རྒྱག་སྟངས། རེད་པ། རེད། སྣག་ཚ་ལས་སྟངས། ཁྱེད་ཀྱིས་གསུངས་པ་ནང་བཞིན་ད་འདི་ཚང་མ་སློབ་སྦྱོང་བྱེད། ཡི་གེ་འབྲི་སྟངས་ཙམ་པོ་མ་རེད། དེ་རེད་དེ་རེད། ཨོ་བྲིས་པ་གྱིས་ཟེར་དུས་ངས་ཨ་ལེ། བྲི་གཞི་མ་གཏོགས་སྨྱུ་གུ་གཞུ་མི་ཤེས། སྣག་ཚ་ལས་མི་ཤེས་ཟེར་ན་དཀའ་མོ་འདུག་ཨོ་ཡ། ལགས་སོ། ད་ལྟ་ཚང་མ་གི་སྣག་ཚ་ལས་རྒྱུ་ཡང་དཀའ་མོ་རེད་དྲ་ར། ད་ཡིན་ན་མིན་ན་ཤེས་དགོས། གཅིག་གིས་མ་ཤེས་ན་གཞན་གིས་ཤེས་དགོས། ཨོ་ཡ། ད་རྗེས་མ་དེ་ཡིག་གཟུགས་ཀྱི་ནང་ནས་ར་ཡང་མྱི་སོ་སོ་ལ་རང་རང་གི་ཙི་གེ་ཟིག་ཅིག་ཕྱོགས་གཙོ་བོ་འདྲ་ཟིག་གཏན་འཁེལ་ཅི་ཟེར་གོ་ནི་ར། མྱི་གཅིག་གིས་བོད་ཀྱི་ཡིག་གཟུགས་ཡོངས་རྫོགས་རྒྱུན་འཛིན་བྱེད་ཀྱི་ཟེར་ན་དེ་དཀའ་མོ་རེད། དེ་ཡོང་ནི་མ་རེད། ཡོང་ནི་མ་རེད། དེས་ན་ད་ས་ཁུལ་སོ་སོ་རང་རང་ཁྱད་ཆོས་ཡོད་པ་དེ་བཞིན་དུ། ད་རང་རང་གི་ཡུལ་ལུང་ན་དཔེ་འཇོག་རྒྱུ་ན་སྣག་ཚ་བཟོ་སྲོལ་ཡ་མཚན་ཡོད་གི། ཨོ་ད་དེ་ནས་ས་ཆ་དེ་ནས་དེ་རྒྱུན་འཛིན་བྱེད་རྒྱུ། ཨོ་བྲིས་གི་ཕྱོགས་ན་ཡ་མཚན་ཡོད་གི་ཟེར་རྒྱུ་ན་དཔེ་འཇོག་རྒྱུ་ན་སྡེ་ནང་ས་བྲིས་དང་མཚོན་རྒྱུ་ན་སྡེ་ནང་ས་བྲིས་དེ། ད་འུ་ཆོ་ངི་ཆོ་སྐད་ཆ་བཤད་ན་བླ་དཀར་ལང་ཚོའི་སྟོད་ཟེར་རྒྱུ་རེད། རེད་རེད། བླ་དཀར་ལང་ཚོའི་སྟོད་ཆུ། ཨོ་ད་དེ་ནས། ཡང་ས་ཆ་ཟིག་ན་ཤོག་གུ་བཟོ་སྟངས་ཡ་མཚན་ཡོད་གི་ཟེར་ན། ཨོ་ད་དེ་གཙོ་བོ་བྱས་ནས། ཚོང་ལས་དཔལ་འབྱོར་དང་འབྲེལ་ནས། དེ་ཁུངས་འདེད་བྱས། ཨོ་ཡ། ད་དེ་ག་ཡི་ཆུ་དེ་མོ་རེད། ད་ངི་ཆོ་ཚོགས་པ་གི་ངོས་ཐད་ནས་ཡིན་ན་ད་ཅིག་སྤྱི་ཁྱབ་གི་ཟེར་གོ་ནི་རེད། བསམ་བློ་བཏང་དུས་སྒང་ལ་ངི་ཆོ་དེ་ཚང་མ་མི་ཐོན་གི། མི་ཐོན་གི་ར། བསམ་བློ་བཏང་དུས་སྒང་ལ་ད་དེ་ཚང་མ་ར་བསམ་བློ་བཏང་ནས། ཨོ་ཡ། ད་ས་ཆ་འདི་འདི་གི་ཁྱད་ཆོས། འདི་གི་ཁྱད་ཆོས། གན་གི་ཁྱད་ཆོས། འུ་ཆོ་ཅིག་ཕྱོགས་ཞེན་གི་དབང་དུ་མ་གྱུར་བ་དེ་ཁྱད་ཆོས་དེ་ཤེས་ནས། ཁྱད་ཆོས་དེ་ཤེས་ནས་ཁྱད་ཆོས་དེ་འདོན་སྤེལ་བྱོས། ཁོང་ཚོ་ལ་གོ་སྐབས་ཟིག་སྤྲད་ཐུབ་ན། གོ་སྐབས་སྤྲད་ཨེ་ཐུབ་གི། ཁོང་ཚོ་ལ་དཔེ་འཇོག་རྒྱུ་ན་ཅིག་གོ་བ་གི་སྟེང་ནས་རོགས་པ་འདྲ་བྱེད་ཨེ་ཐུབ་གི། དེ་མོ་ར་བསམ་བློ་གཏང་གི་ཡོད། དེ་རྒྱུ་མཚན་གི་ང་ཚོ་ཚོགས་པ་གི་ན་ནིང་ནས་འགོ་བརྩམས་ཏེ། ད་ནད་ཡམས་གི་དབང་གིས་ཟེར་གོ་ནི་ར། ད་ཚོགས་འདུ་ར་འགྲེམས་སྟོན་འདྲ་འདི་སྤེལ་མི་ཐུབ་གི་མོ། ལགས་སོ་གི། དེས་ན་ང་ཚོ་སྐད་འཕྲིན་གི་སྒང་ནས་ད་ང་ཚོ་བགྲོ་གླེང་། ཡིག་གཟུགས་བགྲོ་གླེང་ཞིག་ཡོད་རེད། རང་རང་གི་ཚོགས་པ་གི་ཚོགས་མི་200་ལྷག་ཙམ་བཟོ་ན་རང་རང་གི་ཡིག་གཟུགས་བྲིས་ནས་སྦྱོང་བ་བྱས་ནས་ལས་བྱ་སྤྲད་དགོས་རེད། ལགས་སོ། ལས་བྱ་དང་བརྩམས་ཆོས་ཟེར་ནས་རིགས་གཉིས་ཡོད་རེད། བརྩམས་ཆོས་ཟེར་ན་ཙི་གེ་ཚད་མཐོན་པོ་རེད། ཚད་མཐོན་པོ་རེད། ལས་བྱ་ཡིན་ན་ད་སྐྱོན་ནི་མ་རེད། སྦྱོང་བརྡར་སྤྲད་རེད། སྦྱོང་བརྡར་སྤྲད་མོ་ར། རེད་རེད་རེད། ད་ཚོགས་པ་གི་ནང་ལ་པར་བསྐུར་བཞག་ན་ད་ཚང་མ་དེ་བགྲོ་གླེང་ཡེད་ཀྱི་རེད། ད་དུང་ཤིན་ཏུ་གལ་ཆེ་ནི་གི་ཕྱོགས་གཅིག་ཆི་ཟིག་རེད་ཟེར་ན། ད་རྒྱལ་ཁབ་ཀྱི་ངས་གོང་ནས་ཡང་བཤད་པ་བཞིན་དུ་རྒྱལ་ཁབ་ཀྱི་སྲིད་ཇུས་སྒང་ལ་འདི་ལ་ཅག་ཅིག་གི་མཐོང་ཆེན་ཡེད་གི་ཡོད་ཀ། མཐོང་ཆེན་ཡེད་གི་ཡོད་ན་ང་ཚོས་སྲིད་ཇུས་འདི་མཐོང་ཆེན་ཡེད་གི་ནོ་འདི་དོན་འདི་ཧ་གོ་རྒྱུ་ཤིན་ཏུ་གལ་ཆེན་པོ་རེད། ཨོ་ཡ། དེ་ཡིན་ནི་ད་རྒྱལ་ཁབ་ཀྱི་སྲིད་ཇུས་དང་མ་འགལ་བ། ཁྲིམས་དང་མ་འགལ་བ། སྒྲིག་ལམ་དང་མ་འགལ་བ། འདི་འདྲ་གི་སྒོ་ནས་ད་མི་རིགས་རང་གི་སྲོལ་རྒྱུན་གྱི་ཕུལ་བྱུང་རིག་གནས་ཟེར་གི་འདུག་བ། ཨོ་འདི་རྒྱུན་འཛིན་བྱེད་རྒྱུ་ཆབ་སྲིད་དང་ཁུར་གི་ཁྲིམས་ལུགས་དང་སྲིད་ཇུས་འདི་དང་བསྟུན་ནས་ད་ལས། འདི་དང་བསྟུན་ད་ལས། འདི་གི་བླང་བྱ་ལྟར་དུ་ད་ང་ཚོས་བསྒྲུབས་ན་ད་ཙི་གེ་ཟིག་འཕེལ་རྒྱས་ཀྱི་ཕྱོགས་ལ་ད་བྱ་བ་ཅུང་ཙམ་རེ་སྒྲུབ་ཐུབ་གི་དེ་འདྲ་ཟིག་བསམ་གི་ཡོད། ལགས་སོ་ལགས་སོ། ད་ལྟ་ང་རང་གི་བདག་མིག་སྔར་གི་འདང་རྒྱག་སྟངས་ཤིག་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ་གི། ལགས་སོ།